མཛའ་བའི་སེམས་པས་དམ་དུ་བཅིངས་པར་འདོད། 每一颗星星，我寄给你，绝不准一滴眼泪污染你眼睛。我不能停止呼吸，如同我不能阻止想你的自己。我竖起耳朵，生怕错过你的消息，用你的微笑来为我的成功定义。为你，赴汤蹈火，我在所不惜。别说我疯，别说我傻，我只是爱上你。我情愿做你宇宙里的一颗小石头，默默在你的身边，与你感同身受，像地球中心原地绕着太阳，不眠也不休。当你需要的时候，伸出手。每一分每一秒，为了你而活的我。 དེ་རིང་ཉིན་མོ་གནམ་དྭངས་པ་ནས་རིམ་བཞིན་སྤྲིན་པ་འཁོར་རྒྱུ་དང་། ས་སྲོས་ནས་ནམ་སྨད་བར་ཐོལ་ཆར་རམ་འབྲུག་ཆར་བབས་རྒྱུ། དེ་རིང་གི་དྲོད་ཚད་མཐོ་ཤོས་度26་ལ་སླེབས་རྒྱུ། ཡང་མ། མགྱོགས་སུ་ལོངས་ཤིག་ཡང་མ། ལོངས་ཤིག་ངའི་སྐད་འདི་ཡིན་ན། རྟག་པར་རེ་སྐད་བཏང་མ་གཏོགས་ལངས་མ་རེད། ཡིན་གཅིག་ངས་ལངས་དགོས་ཤག་མགྱོགས་ཙམ་ད། ལྟོས་ད། འདུག་སེ་ཡར་མར་དཀྲུག་རེད་ཧོ་ཆུ་ངས། འོ་ཡ། མགྱོགས་ཙམ་ད། མ་ལག་དེ་ཙམ་བྱས། བུ་བུ་མོའི་སར་བྱས་ངས་ས་ཁོ་སི་མ་བྱེད་ཤིག་ང་བུ་ཡིན་བཞིན་དུ་བུ་མོ་རེ་ཟུང་བྱས་གར་གནང་ག་དེ་རིང་ང་ལས་མང་པོ་ཡོད། ལོ་ཡ་ཆེ་ས་ཅིག་རེད། དེ་སྒོར་མོ་50་ཡོད། ཉིན་གུང་དང་དགོང་དག་ཁ་ལག་སོ་སོ་ཐག་གཅོད་བྱེད། བང་ཐུག་དང་ལམ་སུང་ཏོག་ཏན་སུ་མ་ཉོ་ཨ། ལྟོ་བཙོག་པོ་ཟས་ན་གཟུགས་ལུས་མ་རེད། ཁྱེད་རང་རྟག་པར་བང་ཐུག་མཆོད་ཀྱི་འདུག་ང་མི་རྒན་པ་རེད། མི་རྒན་པས་སྐད་ཆ་བཤད་དུས་ཁ་ལོག་མ་རྒྱབ་ཤིག་སྤུ་གུ་ཟེར་མཁན་དེ་ཁ་ལ་ཉན་པོ་བྱེད་དགོས་རེད་ཟེར་རྟག་པར་ལབ་ཀྱི་ཡོད་པ། མི་རྒན་པས་སྐད་ཆ་བཤད་པ་ད་ག་ཁ་ལོག་མ་རྒྱབ་ཤིག་ཧ་གོ་སོང་། འོ་ཡ། ད་ཤེས་མེད། ང་ཞུ་བ་ལས་པ། ལྟོས་ད་ལྟོས་ད། ངས་བཤད་པ་དེ་གས་སེམས་ལ་ངེས་སོང་ངས་ཨ། ཨམ་ཅོག་འདི་ནས་ཉན། འདི་ནས་ལུས་ཀྱི་ཡོད་མ་རེད་ད། སློབ་གྲྭའི་ནང་སླེབས་སོང་སློབ་གྲོགས་དང་རྒྱག་རེས་རྒྱབ་རྗེས་རྙོག་དྲ་སློང་གི་ཡོད་མ་རེད། གོ་ཅི་ང་། ཧ་གོ་བྱུང་། ཨོ་ཁེ། དེ་རིང་ལས་ཀ་ཁག་གསུམ་ལ་འགྲོ་ས་འདུག་ཡོང་འབབ་གྲ་མོ་བསགས་ཐུབ་པ། ཁྱོད་འདོམས་ཁེ་བཟང་ལྟོས་ཨ། རྩིས་རྒྱབ་ཡ་དེ་ངས་ཁྱོན་ནས་བྱུང་གི་མེད། ཨ་མ་བསམ་བློ་འཁོར་བ་ད་ག་ང་སྤོབས་པ་ཤ་ཐེ་འགྲོ་ཞིག་ཡིན། ཆའོ་ཀྲི་ཞ་དྭ་ཕྲུག་ཡིན་ཞིང་། ཁོ་མོའི་ཕུགས་འདུན་ནི་དྲོ་སྐྱིད་ལྡན་པའི་ཁྱིམ་ཚང་ཞིག་བྱུང་ན་སྙམ་པ་དེ་རེད། སྤྱི་གཉེར་ལགས་སྐུ་ཁམས་བཟང་། ཡར་ཞུ་གོ་ལས་རྗེས། དགོངས་པ་ཚོམས། དེ་རིང་ལམ་ཁ་ལ་མོ་ཊ་རྦད་དེ་འགག་ཤག་བསམ་གཏན་ལམ་སྒང་གི་མོ་ཊ་དེ་ཚོ་སྒོ་ར་ལ་ནི་རུས་སྦལ་དང་ཁྱད་མི་འདུག་མ་གཞི་བྱས་ན་ནམ་རྒྱུན་ལ་སྔ་ཐོན་ཡོང་བ་ཡིན་ཏེ། དེ་ལས་དུས་ཞུ་གོ་ལས་ཤག་དགོངས་པ་ཁྱོན་ནས་མ་ཚོམས། རྗེས་མ་ཡིན་ན་ནང་ནས་སྔ་སང་སང་ནས་ཐོན་ཡོང་རྗེས། ཞུ་གོ་ཁྱོན་ནས་མ་ལས་བྱེད་ཀྱི་ཡིན། ད་ལྟ་རང་ནི་ང་ཚོ་ཞུ་གཏུག་བརྒྱབ་ཤག་ གང་ཡིན་ཟེར་ན་VIP་སྐུ་མགྲོན་ཞིག་ཕེབས་བཞག་སྟེ་སྣེ་ལེན་ཞུ་མཁན་བྱུང་མི་འདུག་ཡང་ཟླ་བ་འདིའི་བྱ་བའི་དངུལ་ཡོད་མ་རེད། ཤོག་ཤག་ད་རང་ཟར་ཟར་དེ་འདྲ་མ་བྱས་ན་ཡོང་འདུག་གས། ཟླ་བ་འདིའི་ནང་ལ་རང་གི་ཆེད་དུ་བཀའ་བཀྱོན་མང་པོ་གནང་བྱུང་ང་། དགོངས་པ་ཁྱོན་ནས་མ་ཚོམ། རྗེས་མ་ནས་དངོས་གནས་ཞུ་བ་མ་ལེར་བྱེད་ཀྱི་ཡིན། ཞའོ་ཤ། ལས་ཀ་ཡག་པོ་བྱེད་ལ། ང་དངུལ་ཕིང་གཅིག་མེད་པ་ཆ་བཞག་ནས་མི་དེ་འདྲས་ཀྱིས་ངའི་སྐེད་པ་ལག་པ་འཆང་བཅུག་མེད། འདི་རང་གིས་ཟླ་བ་འདི་ང་ཚོའི་ཚོང་ཁང་ནང་ལས་ཀ་བྱེད་པའི་གླ་ཆ་ཡིན། རྗེས་མ་ད་དུང་གནས་སྐབས་གླ་པ་དགོས་ཡག་འདུག་ན་རང་ལེན་བྱས་ཆོག་ལགས་སོ། ཐུགས་རྗེ་གནང་ཅིན་ལི་ལགས། ཝེ། ཕར་སྡོད་དང་། ངའི་དངུལ་འཕྲོག་བཅོམ་བྱེད་ག་བྱེད། ཁྱེད་ངའི་དངུལ་ལོར་ཐར་པ་གཏོང་དགོས་མ་ཟ། ཅི་ནས་འདུག་འདུག་རེད། ངས་ཁྱེད་བསད་བཞག་བསད་བཞག་ང་ཤི་འདུག་ག་ཁྱེད་ཤི་གི་བསམ་མེད་མ་གཏོགས་ང་ཤི་གི་བསམ་མི་འདུག་གས། ཁྱོད་རང་ཡིན་ད། ཆུ་ཆུ་ཐིགས་གཅིག་མ་བླུགས་པ་ཆུ་ཚོད་12་ལངས་ཐུབ་འདུག་གས། ཆུ་ཚོད་12་ཏག་ཏག་ཆུ་གྲང་མོའི་ནང་ལག་པ་བརྒྱུས་རྗེས་གནོད་འཚེ་མ་བྱས་པར་བསྡད་ཐུབ་འདུག་གས། ངས་ཁྱོད་བསད་བཞག་ངས་དངུལ་འཕྲོག་ག་བྱེད། ཨ་ཙི་ཙི། མ་ཤི་ད། མ་ཤི་ད་ཤི། ང་ཡིན། སུ་ཡིན་ནའི་ཡིན། ངས་ཁྱེད་རང་བྱམས་པོ་ཞིག་ཡིན་བཞག་ང་ཡིན། ཞའོ་ཏུང་ཡིན། དངོས་གནས་རང་རེད་འདུག་ཨ་རེ། རང་གིས་ཤུགས་ཆེན་པོ་ཞུ་ཞུས་བྱུང་། གལ་སྲིད་ངས་ཞའོ་ཏུང་ཡིན་ཟེར་མ་ལབ་ཡིན་ན་དངོས་གནས་བསད་འདུག་ག་ངས་ཞུ་དགོས་ཡ་དེ་རང་ཡིན། མི་རང་སོར་དེ་འདྲའི་ཤི་བསྡད་ན་ཏག་ཏག་རེད། སྤུ་གུ་སྐྱེ་ལོང་མེད་པ་ང་བཞག་རྗེས་སོ་སོ་བྲོས་ཕྱིན་པ་རེད། རང་ཕོ་ཁྱོ་གའི་འགན་འཁྲི་བསམ་པ་ཁྱོན་ནས་མི་འདུག་ལོ་བདུན་བརྒྱད་ཅིག་མིག་མཐོང་ས་མེད་པ་ཕྱིན་ཤག་རང་གི་ཆེད་དུ་ང་སློབ་གྲྭ་ཆེན་མོ་ལ་འགྲོ་ཐུབ་མ་བྱུང་། ལས་ཀ་འགྲོ་གི་འགྲོ་གི་སྤུ་གུ་གཡོག་རྒྱུག་བྱས་བསྡད་པ་ཡིན། ཁྱེད་གཉིས་ཕ་བུ་གཉིས་ང་ཚོ་འཛོམས་ཡག་བྱུང་ན་བསམ་བྱུང་། རང་ཅིག་ལྟོས་དང་། དེ་སླེབས་ད་ག་ཇག་པ་ནང་བཞིན་ངའི་དངུལ་བཅོམ་ག་བྱས། རང་བྱོལ་སོང་ལས་གཏོང་གི་རེད། ཨ་རེ། ཨ་རེ། ད་འགྲིག་སོང་། ངས་ཧ་གོ་གི། ང་ལས་ཐབས་ཤེས་མི་འདུག་ལོ་དེ་གའི་ནང་རང་གིས་ཡང་ཀོང་ལ་ལྟ་བྱེད་ག་ཡོང་མྱོང་ཡོད་པས། བུ་ག་འདྲ་ཞིག་ཡོད་མེད་རང་གིས་ངེས་ཀྱི་འདུག་གས། སྤུ་གུ་ན་རྗེས་སྤུ་གུ་མཐོང་རྗེས་ངུ་དུས་རང་ག་པར་ཡོད། ཡང་ཀོང་གི་སློབ་གྲོགས་ཀྱིས་ཁོ་ལ་བུ་བྱིའུ་ཕྲུག་རེད་ཟེར་ལབ་པ་ཧ་གོ་གི་ཡོད་པས། རང་སྤུ་གུ་པ་ཕའི་བཟོ་འདྲ་འདུག་གས། ད་འགྲིག་སོང་། ངས་ཧ་གོ་གི། རང་དཀའ་ལས་ཁག་པོ་བྱུང་ཤག་ངས་རང་ལ་ཡག་བྱུང་། ཚིག་མ་ཟ་ཟེར་གི་ཡོང་འདུག་གས། ཞའོ་ཤ། རང་ལ་དངུལ་ག་ཚོད་ཡོད། ང་གཡར་ནས་ཡོང་འདུག་གས། དངུལ་ལག་ཐོག་གི། རང་ལ་ལྟ་སོ་ག་རེ་འདུག་ཨ། སྤུ་གུའི་པ་ཕའི་འགན་མ་འཁྱེར་ནས་ད་ག་རེད། ལོ་སླེབས་ད་ག་ང་དངུལ་འཁྱེར་ཟེར་ག་བྱས། ཨ་ཙི། རང་གིས་ང་རོགས་པ་བྱེད་དང་། ང་གཡར་ནས་ཡོང་འདུག་གས། རང་རྐང་ལག་ནི་ཐང་ཐང་རེད། ལས་ཀ་བྱས་ཚད་ཐུབ་ཀྱི་མི་འདུག་གས། རྟག་པར་ཉིན་མོ་གང་འཁྱོལ་བྱས་བསྡད། དངུལ་སྐོར་རིང་དུས་གཞི་ནས་ང་དྲན་གྱི་ཡོད་རེད་པ། རང་མདོག་དེ་གཅིག་ལྟོས་དང་། མི་ཡིན་ཟེར་གྱི་རེད། འདྲེ་ཡིན་ཟེར་གྱི་རེད། སྤུ་གུའི་པ་ཕ་ཅིག་དང་འདྲ་པོ་འདུག་གས། ང་དངུལ་གཡར་ཡ་མེད། རང་ ག་ང་ཡར་མ་ཐུག་ཡ། ཉི་མ་གཅིག་ངས་རང་ལ་སྐྱིད་པོ་སྤྲད་ཆོག་སྤང་འཁྱམ་རྒྱབ་ཡག་དང་། སྐྱེ་ལུས་ངན་པའི་གོམས་གཤིས་ངན་པ་དེ་ཚོ་ག་དུས་འགྱུར་ཐུབ་རེད། ད་རང་གི་ཡང་ཀོང་ལ་ག་དུས་གདོང་འདི་ངེས་ཡིན་པ། ཡང་ཀོང་། ད་དུང་བྲིས་ཚར་མ་སོང་ངས། བྲིས་ཚར། ཨ་ནེ་ལགས་གཅིག་གཟིགས་དང་། དེ་རིང་རང་སྦྱོང་རྩོམ་བྲིས་ཡ་རེད། རྩོམ་འདི་ཁ་བྱང་ང་ཡི་པཱ་ལགས་རེད། ཨ་ནེ་ལགས་གཟིགས་དང་། ངས་ཡག་པོ་བྲིས་འདུག་གས། ངའི་པཱ་ལགས་ནི་འཇིག་རྟེན་འདིའི་ཐོག་སྐྱེས་པ་རླབས་ཆེ་ཤོས་ཤིག་ཡིན་པ་དང་། ཕུལ་བྱུང་གི་དཔའ་བོ་ཞིག་ཡིན་པ་མ་ཟད། ཉིན་ལྟར་དོན་ཆེན་མང་པོ་སྒྲུབ་གནང་གི་ཡོད། འཇིག་རྟེན་ཐོག་གི་མི་ངན་ཡོད་ཚད་དང་འཐབ་རྩོད་གནང་གི་ཡོད་རུང་། ང་ཞེད་སྣང་ཁྱོན་ནས་བསྐུལ་གནང་མྱོང་མེད། ཁོང་གིས་ང་རྟག་པར་སྲོག་ཆགས་གླིང་ཁའི་ནང་རྩེད་མོ་རྩེ་བར་ཁྲིད་ཀྱི་ཡོད། ཁོང་གིས་ང་མཇིང་པའི་ཐོག་ཏུ་བསྐྱོན་ནས་ཤ་བ་སྐེ་རིང་ལ་ལྕང་མའི་ལོ་མ་སྟེར་བཅུག་གི་ཡོད། གལ་སྲིད་ཡང་ཁོང་གིས་སོ་སོའི་པཱ་ལགས་འཁྱམ་བསྡད་མཁན་ཞིག་ཡིན་པ་ཧ་གོ་ན། སེམས་སྐྱོ་པོ་ག་ཚོད་ཡོང་གི་མ་རེད། ཡག་པོ་ཞིག་བྲིས་ཤག་ང་ཡིད་ཆེས་ཡོད། ཡང་ཀོང་པཱ་ལགས་ལོག་ཕེབས་སོང་ན། ཏན་ཏན་ཡང་ཀོང་སྲོག་ཆགས་གླིང་ག་རྩེད་མོ་རྩེ་བར་ཁྲིད་གནང་གི་རེད། ཨ་ནེ་ལགས། ངས་ཁྱེད་རང་ལ་གསང་བ་ཞིག་ཞུ། དྲང་པོ་བཤད་ན། ང་པཱ་ལགས་མཇལ་བཅུག་ཡང་ཀོང་ལ་ཞག་མཐོང་ཐུབ་མེད་འགྲོ། གཉིད་ལམ་ནང་ནས་མཇལ་བཅུག་ངས་མིག་འདུག་བཙུམ་པ་ད་ག་ཁོང་མཇལ་གྱི། པཱ་ལགས་ང་གཉིས་གཉིད་ལམ་ནང་ཁ་ཆད་བྱས་ཚར། ཁོང་ལོག་ཕེབས་སོང་ན་ང་དང་ཨ་ནེ་ལགས་ཁང་པ་ཆེན་པོ་ཅིག་ནང་ལ་སུས་གནང་གི་གསུང་གི། ད་དུང་ཁོང་གིས། འདི་འདྲ་བྱུང་ན་ཨ་ནེ་ལགས་ཉིན་ལྟར་སྐུ་ལས་འདི་འདྲ་སྐྱོན་དགོས་མ་རེད། རྟག་པར་ང་མཉམ་དུ་བཞུགས་ཡག་ཡོད་རེད་གསུང་གི། ང་ཡིད་ཆེས་ཀྱི། ཡང་ཀོང་གི་ཕུགས་འདུན་འདི་ཏན་ཏན་མངོན་འགྱུར་ཡོང་གི་རེད། ལགས་སོ། འོ་ཡ། ད་དུབ་ཟ་རྒྱབ་བྱས་སྔ་ཙམ་ཉོལ། ལགས་སོ། འོ་རེད། ཨོ། ཨ་ནེ་ལགས། ཕྱག་ཡིག་འདི་ཁང་བདག་ཨ་ཅག་ལགས་ཀྱིས་ཁྱེད་རང་ལ་ཕུལ་གསུང་གི། ཨོ། ཨ་ནེ་ལགས། སློབ་ཕྱིའི་བྱེད་སྒོ་དེ་ཚོ་ཆོ་ཁྱོན་ནས་མི་འདུག་འགྲོ་སོང་ཆེ་རོགས་རེད། གྲོགས་པོ་ཆུང་ཆུང་དེ་ཚོ་མཉམ་པོ་ཟིང་རྒྱབ་བསྡད་རྒྱུ་རེད། སང་ཉིན་རྒན་ལགས་ལ་ང་བྱེད་སྒོ་འདི་ནང་ཞུགས་མེད་ཞུ་ག་འགྲོ་གི་ཡིན། རང་གིས་རང་མཚམས་བཅད། ཐག་གཅོད་སུས་ཟིག་འདུག་ངས་ཐག་མ་བཅད་པའི་གཞུག་གུ། རང་མགོ་བདེ་པོ་བྱེད་ཀྱི་ཤོག་ཤིག་ཨ་རོ། འདི་མཉམ་སྡེབ་བྱེད་སྒོ་སོང་ཙང་ངས་མ་འགྲོ་མ་ལབ་པ། རང་གཞུག་གུ་མེད་མ་ལབ་ཤིག་རེད་དེ། ཨ་ནེ་ལགས་ཉིན་ལྟར་སྔ་པོ་འདི་འདྲ་ནས་ཕྱག་ལས་གནང་ག་ཐད་ནས་ཡོང་འབབ་ནི་གང་ཡང་མི་འདུག་ཆོ་མེད་པའི་བྱེད་སྒོ་འདི་འདྲ་ལ་བེད་མེད་འགྲོ་སོང་བཏང་རྗེས་སྙིང་པོ་ག་རེ་ཡོད་རེད། རང་བློ་བདེ་པོ་བྱེད། ཨ་ནེས་ཐབས་ཤེས་བཏང་ཆོག་དོན་དག་འདི་འདྲས་ལ་རང་སེམས་ཁྲལ་བྱེད་མ་དགོས། ཁ་ཆེ་ངས། ཡང་ཁོང་བསམ་ཤེས་ཐུབ་པ་ཡོད་ཙང་། བུའི་ཆེད་དུ་འཚོ་བའི་ཐད་དཀའ་ངལ་ག་ཚོད་འཕྲད་ནས་ཁྱད་བསད་བྱེད་ཐུབ་བྱེད་ཀྱི་ཡིན། ཁང་བདག་ལགས། ཞའོ་ཞ། ད་ལྟ་འབྱོར་བྱུང་ངས། གཡས་གཡོན་གྱི་ཁང་གླ་བརྒྱ་ཆ་50་འཕར་ཤག་ངས་ཁྱེད་ཚོ་སྒོར་མོ་500་ལས་སྤར་མེད། རང་བསམ་ཤེས་ཞེ་དྲག་བྱས་ཡོད་ད། སྤར་གྱི་ཡིན་གསུངས་ད་ག་སྤར་གནང་མཁན་ཡོད་རེད་པས། ང་རང་ཚོ་བར་ལ་གན་རྒྱ་བཞག་ཡོད་རེད། ཁང་བདག་ལགས། སང་ཉིན་ཡིན་གཅིག་མ་བརྒྱབ་བྱས། ཉིན་མ་ཁ་ཤས་ཤིག་གནང་ན་འགྲིག་རེད་པས། ངས་ཡིན་གཅིག་ཝེ། ཝེ། ཨ་ཅག་ཐང་ལགས། ང་ཁྱེད་རང་ལ་དོན་དག་ཞིག་སྐྱབས་འཇུག་ཞུ་ཡ་ཡིན། ཨ་ཅག་ལི་ལགས། ད་ནི་ཁྱེད་རང་ཕྱག་ལ་དངུལ་ཡོད་པས། ཨ་ཅག་ཝང་ལགས། ང་ད་དུང་དངུལ་ཏོག་ཙམ་ལག་ཐོག་འདུག་གིན། ངས་ཟླ་བ་རྗེས་མ་ཡིན་གཅིག་ཝེ། ཝེ་ཝེ། འདུག་སེ་ལྟ་དུས་ད་ཡང་གཞན་དག་ཅིག་ལ་སྤོ་རྒྱུ་ཁེལ་པ། སྐུ་ཞབས་ཁྲེན་ལགས། ང་ཞའོ་ཤ་ཡིན། ཁྱེད་རང་ལ་ད་ལྟ་ཁང་གོང་ཁེ་པོ་དེ་འདྲས་ཁང་བདག་གནང་ཡ་ཡོད་ན། ཁང་བདག་ལ་ངས་སྐད་ཆ་བཤད་ཚར། ཁང་བདག་རང་གིས་ང་རོགས་པ་ཏོག་ཙམ་བྱས་པས་ཆོག་གོ། རང་ཁང་པ་གསར་རྐྱང་གཅིག་ནང་བསྡད་ཆོག་གི་རེད། རྒྱ་ཁྱོན་འཚམ་ཞིང་འགྲིམ་འགྲུལ་སྟབས་བདེ་བ། ཟླ་བ་3་ཁང་གླ་མེད་པར་བསྡད་ཆོག་གི་རེད། ཁང་བདག་རང་གིས་ང་རོགས་པ་བྱས་པས་ཆོག་གོ། རང་ཁང་པའི་གནད་དོན་ཡོད་ཚད་ཐག་གཅོད་བྱེད་ཐུབ་ཀྱི་རེད། ཡང་ངའི་རོགས་པ་ག་རེ་ཆོག་རེད། ཨ་ཙི། ངའི་དགའ་རོགས་ཅིག་དང་། ཨ་ཙི། རང་ཁོ་ན་མ་ཐེབས་ཤག་དགའ་རོགས་རྫུན་མ་ཙམ་རེད། ལག་པ་འཆང་མ་རེད་ལ་འཐམ་འཁྱུད་བྱེད་དགོས་མ་རེད། ཕོ་མོའི་བར་གྱི་འབྲེལ་བ་ཡོད་ཚད་བྱེད་དགོས་མ་རེད། ཕྱི་ཚུལ་ཙམ་ནས་རང་ངའི་དགའ་རོགས་ཡིན་ཁུལ་བྱས་ན་འགྲིག་རེད། ཁང་བདག་རང་གིས་ང་རོགས་པ་དེ་བྱས་པས་ཆོག་གོ། ཁང་གླ་སྤྲད་མ་དགོས་པར་ཁང་པའི་ནང་བསྡད་ཡ་ཡོད་པས་མ་ཚད་འགྲིམ་འགྲུལ་སྟབས་བདེ་ལ་ཆུ་རིན་དང་གློག་རིན་རྩིས་འབུལ་ཞུ་ཡ་ཡོད་རེད། དཀོན་མཆོག་མཁྱེན། སྐལ་པ་བཟང་པོ་དེ་འདྲ་ཡོད་རེད་པས། གནམ་ནས་ཟགས་པའི་ལག་རྟགས་འདི་རེད། ཧ་ཏུ་ཡག་པོ་ཞིག་ནས་རྒྱབ་ཐུབ་ཡ་ཡོད་མ་རེད། མཛེས་མ་དང་ཐུག་པ་ཐེ་ཚོམ་བྱེད་ཡ་ག་རེ་འདུག་ཨ། ང་། ཆ་རྐྱེན་གཞན་དག་ག་གེ་མེད་ལ་ནང་དོན་རབ་རིབ་དང་ལུས་ཐུག་པས་བྱས་ནས་ཕྱི་ཚུལ་ཙམ་གྱི་དགའ་རོགས་རང་ཡིན། ནང་མི་ཚོ། ངས་ངོ་སྤྲོད་གཟབ་རྒྱས་བྱེད་རྒྱུ། ཞའོ་ཤ། ངའི་མ་འོངས་པའི་བཟའ་ཟླ། ང་རང་དགའ་རོགས་བྱེད་ཚུལ་འདུག་མ་འོངས་པའི་བཟའ་ཟླ་ག་འདྲས་ཆགས་པ་རེད། ཆེ་ཞིག་ཡོང་མདོག་འགྲོ་སྲིད་ཀྱི་རེད། ལུས་པོ་ཐུག་རེག་བྱེད་ཡ་མེད་ཟེར་ལབ་པ། ཐུག་རེག་བྱེད་ཀྱི་རེད། ཞའོ་ཤ། ངས་ངོ་སྤྲོད་བྱེད་གོ། ཁོ་ངའི་པཱ་ལགས་རེད། ང་ཚོའི་ཁྱིམ་ཚང་གི་བདག་པོ་རེད་ད། ང་ཚོ་ཁྲེན་ཚང་གི་ཟ་ཁང་ཀྲུང་ལུགས་ཟ་ཁང་ནང་སྐད་གྲགས་ཆོད་ཡ་དེ། ངའི་པཱ་ལགས་ཀྱི་ཤེལ་ཏོག་བཟོ་ཡག་གི་ལག་རྩལ་དེ་བརྟེན་བྱས་བྱུང་བ་རེད། རྒན་གོག་ཁོང་གི་ཞལ་རས་ལྟ་དུས་བྱམས་བརྩེ་ཆེ་མདོག་ཁ་པོ་ཞིག་འདུག་རང་གིས་ངའི་པཱ་ལགས་བྱས་ཙང་ད་རང་ཕྱིན་མ་ད། རྗེས་མ་ནས་ང་ཚོ་མི་ཚང་གཅིག་མི་ཆགས་པ་རེད། ག་རེ་རྗེས་མ། དེ་རིང་རྗེས་མ་གསལ་བཤད་བྱེད་གོ། ད་ཆོག་ནས་མ་ཤོད་ད། ངའི་ཁ་ལ་ཉོན་དང་ངོ་། ཨོ། ལྟོས་དང་འདི་ངའི་གཅུང་པོ་ལུས་ཡང་རེད། གཏེར་སོ་ཐེབས་ག་འདྲས་མི་འདུག་སྤུ་གུ་དམར་འབྱར་ནས་ལོ་རྒན་80་རྒན་གོག་བར། ཚང་མ་མགུ་ཐག་ཆོད་བྱས་དགའ་པོ་ཞེ་དྲག་ཅིག་རེད། གང་ལྟར་གཅུང་པོ་ཚོང་སྟེགས་མདུན་ལངས་པ་ད་ག་ཝ་སེ། ཨ་ལི་པ་པ་གིས་སྲན་མ་སྒོ་ཕྱེ་ར་ལབ་པ་ནང་བཞིན་རྒྱུ་ནོར་ཚང་མ་ནང་ལ་འཛུལ་ཡོང་གི་རེད། ཕོ་གསར་འདི་ད་ག་ར་བའི་རྣམ་འགྱུར་ཡག་ལ། ཞའོ་ཤ་ག་འདྲས་འདུག་ཨ་ག་འདྲས་འདུག་ཞའོ། ཁྱེད་ཧར་སོང་ས་དྲན་གི། དེ་ཧར་སོང་ཟིག་མ་རེད་ད། བྱས་ན། ཨ་ཅག་ལགས་སྐུ་ཁམས་བཟང་། ཁམས་བཟང་། ཨོ། མཐའ་མ་དེ། ངས་ངོ་སྤྲོད་གཟབ་རྒྱས་བྱེད་རྒྱུ། ཟ་ཁང་གི་རྒན་ཁྱེད་གཉིས་དང་མ་བྱན་གཅིག་ལྕོགས། ངའི་གཅུང་པོ་ཧའོ་ཧྥུང་། རྒྱབ་ནས་བལྟས་པ་ཙམ་གྱིས་གཏེར་སོ་དུས་ལ་འཇོན་ཐང་ཡོད་པའི་གཞོན་པ་ཡིན་པ་ཧ་གོ་གི་རེད། ངའི་གཅུང་པོ་ཧའོ་ཧྥུང་རྣམ་འགྱུར་ཡག་པོ་ཞིག་མེད་ནི་སེམས་རྩ་འཁོལ་པོ་ཅིག་ཡོད་རེད་ད། གཞོན་པ་དེའི་མིག་ཏག་ཏག་གྲང་ཤུར་ཤུར་དེ་ཨ་ནུ་ནས་ཡོང་པའི་འཁྱག་པ་མིའི་བཟོ་འདྲ་འདུག་ཅོ་ཅོ་རང་གིས་གཟབ་ནན་དེ་འདྲ་བྱེད་དུས་ཏན་ཏན་དོན་དག་གལ་ཆེན་པོ་ཅིག་ཁྱབ་བསྒྲགས་བྱས་ཡོད་ཀྱི་རེད། ཨ་ཙི། གཅུང་པོ་ཧའོ་ཧྥང་རང་སྤྱང་འདུག་ག་ ངའི་འཐབ་ཇུས་ཀྱི་དམིགས་ཡུལ་ནི་པེ་ཅིང་དང་ཧྲང་ཧའེ། ཀྲེན་ཀྲོའུ། ཤིས་ཨན་བཅས་གྲོང་ཁྱེར་ཆེ་ཁག་བཞི་ལ་ཞིང་ཆེན་སྒྲོལ་བའི་མུ་འབྲེལ་ཚོང་ཁང་བཙུགས་ཀྱི་ཡིན། ཁ་ཚ་མ་ཚ་དམ་པའི་ཞུ་སྒོ་ལོ་3་གྱི་ནང་ལ་རྒྱལ་ཡོངས་ལ་ཐད་ཚོང་བྱེད་ས་50་ཐམ་པ་དང་དེང་རབས་ཅན་གྱི་བགོ་སྐྱེལ་རྟེན་གཞི་ཁག་བཞི་བཅས་ད་དུང་མ་བཅོས་རྒྱུ་ཆ་ཐོན་སྐྱེད་བྱེད་སའི་རྟེན་གཞི་བཙུགས་ཀྱི་ཡིན། ཁ་བྲལ་དོ་མི་སེམས་འགུལ་ཡ་རེད་འདུག་ག་ད་ག་རང་བཤད་སོང་སྟེ། ཁོ་ཚོ་ཡར་ཁྱོན་མ་བྱེད་ཡ་ག་རེ་ཡིན་ན། ཡ། བསམ་འཆར་ཤོད་དང་། ཅོ་ཅོ་རང་ངས་བྱས་ན་ང་ཚོས་བསམ་འཆར་ག་རེ་བཤད་དགོས་རེད། ཨ་ཅང་ཅང་ཕན་ཐོགས་ཡོད་པའི་བསམ་འཆར། དཔེ་ཆ་བཞག་ན། ངུ་ཡ་ཡ། ཧའོ་ཧྥུང་གིས་གནད་ལ་འཁེལ་བ་བཤད་སོང་། ཅོ་ཧའོ་ཅེ། ཁྱོད་རང་ག་དུས་ནང་ལོག་ཡོང་ནས་དངུལ་བཀོག་ཡ་ཟིག་རེད། དེ་ཁྲིད་དགོས་ཡ་འདུག་གས། ཨོ། ད་རེས་ཁྱེད་ཚོ་ང་ཡིད་ཆེས་བྱེད་དང་། རྣམ་གྲངས་འདི་ཏན་ཏན་ལེགས་འགྲུབ་ཡོང་གི་རེད། ངས་ཞིབ་འཇུག་ཡང་སེ་བྱས་པ་ཡིན། ད་ལྟ་མ་རྩ་ཏོག་ཙམ་འདང་གི་མི་འདུག་གལ་སྲིད་མ་རྩ་འདང་གི་མི་འདུག་ཁྱབ་བསྒྲགས་བྱེད་མཁན་ཡིན་ན་ད་ག་མཇུག་སྒྲིལ་བ་ཆ་ཞོག་གང་ཡིན་ཟེར་ན། ང་ཁྱོད་རང་སྤྲད་ཡ་དངུལ་ཡོད་མ་རེད། ཡ་ཡ། པཱ་ལགས་ངས་ཁྱེད་རང་ལ་ཞུ་བ་འཐེན་ཆོག་གོ་སྐབས་ཡག་པོ་འདི་འདྲ་རྗེས་མ་རག་གི་མ་རེད། དགོངས་མ་ཚོམ། ང་ཡ་མཚན་པོ་ཞེ་པོ་བྱུང་། ཁྱེད་རང་ཚོས་འཆར་གཞི་འདི་གསན་པའི་རྗེས་ལ་བསམ་འཆར་མ་གསུང་ཡ་ག་རེ་ཡིན་ན། ངས་བལྟས་ན་རྣམ་གྲངས་འདི་ཡག་པོ་ཞེ་དྲག་འདུག་གལ་སྲིད་ཡག་པོ་མི་འདུག་དགོངས་ནས་བསམ་འཆར་ཞིག་གསུང་དགོས་རེད་པ། རྣམ་འགྱུར་གྲང་ཤུར་ཤུར་འདི་འདྲས་བསྟན་དགོས་ཡ་ཨ་ཡོད། ག་ཚད་འདུག་ནས་སྤུ་གུ་གི་རྒན་མོ་དང་ཁྱེད་རང་ཚོའི་ནང་མི་སོང་ཙང་དཀའ་ངལ་འཕྲད་དུས་ཕན་ཚུན་བསམ་ཤེས་དང་རོགས་རམ་བྱེད་དགོས་རེད། ཞའོ་ཞའོ་ལ་སྐད་ཆ་དྲིས་ཡོད། ང་། ང་། ད་གིན་ངས་ངོ་སྤྲོད་གཟབ་རྒྱས་བྱས་པ་ཡིན་པ། མོ་རང་ཞི་ཞིང་དུལ་ལ་བརྩེ་དུང་ལྡན་པའི་ངའི་མ་འོངས་པའི་བཟའ་ཟླ་ཞའོ་ཞའོ་རེད། པཱ་ལགས་ཀྱིས་ནང་ལ་ཁྲིད་ཡོང་པའི་གཞུག་གུ་ཁྱིམ་ཚང་གཅིག་གི་མི་རེད་གསུངས་འདུག་མ་འོངས་པའི་བཟའ་ཟླ་ཟེར་ན་གཉེན་སྒྲིག་བྱས་ཡོད་མ་རེད། གཉེན་སྒྲིག་བྱས་མེད་ན་ཁྱིམ་ཚང་གཅིག་གི་མི་ལ་བརྩི་ཡ་ཡོད་མ་རེད། ད་ལྟ་ང་ཚོའི་ཁྱིམ་ཚང་དོན་དག་སྐད་ཆ་བཤད་ཀྱི་ཡོད་ཙང་། མོ་རང་གིས་ང་ཚོའི་ཁྱིམ་ཚང་དོན་དག་རྒྱུས་མངའ་ག་ཚོད་ཡོད་རེད། ཕྱི་མི་གཅིག་གིས་མི་གཞན་དག་གི་ཁྱིམ་ཚང་དོན་དག་ལ་ཇུས་གཏོགས་བྱས་ན་ཏོག་ཙམ་སེམས་རྩ་འཁོལ་དྲགས་པའི་སྐྱོན་མེད་འགྲོ། དངོས་གནས་རྣམ་འགྱུར་དྲང་གསལ་བྱུང་། ལྷོ་ནི་འཁྱག་པ་མི་རེད་ཟེར་ལབ་ནོར་མི་འདུག་ངས་བདེན་པ་བདེན་འདུག་བཤད་པ་ཙམ་ཡིན། དངོས་གནས་བྱ་གཞག་ཆེན་པོ་ཞིག་བསྐྲུན་འདོད་མེད་ན། ནང་མིའི་བསམ་འཆར་ཉན་འདོད་དེ་འདྲ་བྱེད་དགོས་ཡ་ཡོད་རེད་པས། ཁྱེད་ཚོས་རྒྱབ་སྐྱོར་བྱེད་དགོས་རེད་མ་གཏོགས་སེམས་ཤུགས་ཆག་བཅུག་རྒྱུ་ཡོད་མ་རེད། ཁྱེད་རང་གཟིགས་དང་། ངས་བཤད་པ་རྒྱུ་མཚན་འདུག་ག་པཱ་ལགས་ཁྱེད་རང་གཟིགས་དང་། མོ་རང་ང་ཚོའི་ནང་ལ་མནའ་མ་བསུས་པས་ནས་ང་རྒྱབ་སྐྱོར་བྱེད་ཀྱི་འདུག་ག་ཁྱེད་རང་ད་དུང་ཐེ་ཚོམ་གནང་ཡ་ག་རེ་འདུག་ཅི་ཞའོ། ང་ཚོས་ཁྱོད་རང་ཡིད་ཆེས་ག་འདྲས་སེ་བྱེད་དགོས་རེད། ཁྱོད་རང་གི་པཱ་ལགས་རྩ་ནས་ཐེངས་མ་ཁ་ཤས་ཤིག་སློང་སོང་། ཉུང་ཉུང་ཁྲི་ཁ་ཤས་དང་མང་ན་ཁྲི་བཅུ་གྲངས་རེད། ཁྱོད་རང་གི་འབྲས་བུ་ཐོན་པ་ཁྱོན་མཐོང་མ་བྱུང་། ལི་ཡང་རང་འདི་འདྲས་བཤད་ན་ཡག་པོ་ཨ་ཡོད། ཅོ་ཅོ་ལ་གོ་སྐབས་ཡག་པོ་དེ་འདྲས་རག་མེད་པ། ཁྲི་བཅུ་གྲངས་ཐེངས་མ་ཁ་ཤས་ཁེལ་བ་རེད། ཆག་མ་ལགས་ཀྱིས་དེ་ཁྲི་བརྒྱ་ཕྲག་གཏོར་ཚར་འདྲ། ང་དགའ་རོགས་ནས་མ་འོངས་པའི་བཟའ་ཟླ་འགྱུར་ཡ་དེ་འདྲས་ཡིན་པ་རེད། ད་བྱེད་དུས་ང་ཁ་ཡ་ས་རྩིས་ཤག་ཞའོ་ཞའོ། རང་གིས་ཅོ་ཅོ་གདམ་ཡ་ག་རེ་ཡིན་མིན་ངས་གཞི་ནས་གོ་ཚོད་སོང་། གང་ཡིན་ཟེར་ན་ཅོ་ཅོ་ལ་རྒྱུས་མངའ་མེད་ཙང་བྱས་པ་རེད། ད་དུང་ཅོ་ཅོ་རང་བྱ་གཞག་ཆེན་པོ་ཅིག་སྒྲུབ་འདོད་ཡོད་པ་ངས་ཧ་གོ་གི་ཡིན། ཡིན་ནའི་སོ་སོས་འབད་བརྩོན་བྱེད་རོགས་བྱེད། རྟག་པར་ནང་ལ་ལག་པ་གཟེད་བྱས་མ་སྡོད་ད། རེ་བ་ག་གེ་མེད་ནས་ནང་ལ་དངུལ་དགོས་ཡོད་ལབ་བྱས། དེ་སོ་སོའི་བྱ་གཞག་སྒྲུབ་ཡག་ཐབས་ཤེས་རེད་པས། ར། པཱ་ལགས། ཁྱེད་རང་གིས་ང་མ་འོངས་པའི་མནའ་མ་ཁྲིད་ཡག་ཡོད་ན་བྱ་གཞག་གཏོད་ཡག་གི་ཆ་དངུལ་གནང་དགོས་གསུངས་བྱུང་ང་། ད་ལྟ་ངས་མོ་རང་ཁྲིད་ཡོད། པཱ་ལགས་ལ་འཇིགས་སྣང་མ་དགོས། པཱ་ལགས་ཁོ་རང་གིས་ཞལ་བཞེས་གནང་ཆོག་ངས་ད་ལྟ་མ་འོངས་པའི་བཟའ་ཟླ་དེ་ཁྲིད་ཡོད། ཁ་ཤས་ལག་བསྟར་བྱེད་དགོས་རེད་པ། པཱ་ལགས་དོན་དག་དང་ཁྱིམ་ཚང་དོན་དག་ངའི་དོན་དག་དང་ཁྱད་མེད། ང་རང་ཅོ་ཅོ་རེད་ད། བྱས་ན་ཅོ་ཅོ་གི་བཟོ་ལྟ་ཅིག་དགོས་རེད་པ། ར། འགྲིག་སོང་འགྲིག་སོང་། ད་རྩོད་མ་རྒྱབ་ད། ཧའོ་ཅེ། རང་གིས་དངོས་གནས་ཐག་བཅད་པས། ཡིན་དགོས་བྱུང་། དངོས་གནས་ཐག་བཅད་པ་ཡིན། པཱ་ལགས་རྣམ་གྲངས་དངོས་གནས་ཡག་པོ་འདུག་ཏན་ཏན་འགྲུབ་ཐུབ་ཀྱི་རེད། ངས་རང་གི་སྙིང་འགྲུབ་དགོས་ཟེར་གྱི་ཡོད། ལགས། ཝེ། ཡ་མ་ས་ཆ་ཨེ། མ་རེད། ནང་ལོགས་ལས་ཀ་བྱེད་མཁན་ཁར་ཉལ་བྱས་ཉོས་པ་ཡིན་ད། ཐག་རིང་པོ་ཟ་བ་རེད་པས། ད་ཚ་ཚ་ཚ་སོང་། འགྲིག་སོང་འགྲིག་སོང་། ད་བཤད་མ་དགོས། ང་ལམ་སང་ཡོང་གི་ཡིན། རོགས་པ་བྱས་ན་ཡོང་འདུག་གས། རང་དགོས་ཨ། ང་ལམ་སང་ཡོང་གི་ཡིན། པཱ་ལགས་ད་རེས་ངས་དངོས་གནས་མགོ་སྐོར་བཏང་མེད། ཁྱེད་རང་གིས་ཆ་དངུལ་གྲ་སྒྲིག་གནང་། ང་ཉིན་ཤས་ནས་ལེན་ག་ཡོང་གི་ཡིན། ད་ལྟ་ང་དོན་དག་གལ་ཆེན་པོ་ཅིག་ང་གཉིད་འགྲོ་གི་ཡིན་ད། ཚུར་སླེབས་པ་ད་ཁྱེད་རང་ཞུས་ཆོག་ཝེ། ཁྲེན་ཧའོ་ཅེ། རང་ག་པར་འགྲོ་ག་རང་བྱས་ན་ང་ག་འདྲ་བྱེད་དགོས་རེད། ད་ཡིན་ན་ང་ངན་པ་ལག་འབྲེལ་བཟོས། སོ་སོ་རྐུབ་བརྡབ་བརྡབ་བྱས་ཕྱིན་སོང་། ང་རའི་དོན་དག་ཐག་གཅོད་བྱེད་རྒྱུ་ཡིན། དགོང་དག་ག་པར་ཉལ་དགོས་རེད། ཧོ་ཧྥོ། ཡིན་ཡ། ཚོང་རྒྱག་རྩིས་བྱེད། ལགས་སེ། ཞའོ་ཞ། ལོ། ང་རང་དང་སྐད་ཆ་བྱས་ན་ཡོང་གི་རེད་པས། ཧའོ་ཅེ་སྤུ་གུ་དེ་ཟེར་ཟེར་ཚ་པོ་བྱོས། རྗེས་མ་རང་ལ་དཀའ་ངལ་བཟོ་གི་རེད་ད། རང་ག་རོགས་མང་ཙམ་བྱེད་དགོས་རེད་ད། ང་། ཞའོ་ཞ། ཁྱེད་རང་ཚོ་ད་ལྟ་ག་པར་བསྡད་ཡོད། ང་ཁང་གླ་ལས་བྱེད་བསྡད་ཀྱི་ཡོད། བྱས་ན་ཧའོ་ཅེ་མཉམ་པོ་བསྡད་ཀྱི་ཡོད་རེད་པས། མ་རེད། ང་གཉིས་མཉམ་པོ་བསྡད་ཀྱི་མེད། བྱས་ན་རང་དང་ཧའོ་ཅེ་དོན་དག་དེ་རང་ཕ་མས་བསམ་འཆར་གྱི་མི་འདུག་པས། ངའི་ཕ་མ་གཉིས་བཞུགས་ཡོད་མ་རེད། ད་གིན་དོན་དག་དེ་དངོས་གནས་ཁྱད་མཚར་པོ་བྱས། རང་ནང་ལ་ཡོང་བ་ཐེངས་མ་དང་པོ་དེ། རེད་པ་རེད་པ། དགོངས་དག་ཞུ་དགོས་མཁན་དེ་ང་རེད། ཧའོ་ཅེ་ནང་ལོག་རྗེས་དངུལ་སློང་མཁན་ཡིན་པ་ངས་ཧ་གོ་མ་བྱུང་། ང་ཚོ་ཧའོ་ཅེ་ལ་རང་རག་པ་དེ་དངོས་གནས་བསོད་བདེ་རེད་ད། ངའི་རེ་བ་བྱས་ན་ང་ཚོ་ཆང་ས་བརྒྱབ་རྗེས་ཁྱིམ་ཚང་ཅིག་ཟིན་པ་ཡིན་ན། ལས་ཀ་ག་རེ་བྱས་ནས་དོ་དོ་ཏན་ཏན་དང་སེམས་པ་ལྷོད་ལ་བབས་རྗེས་ད་ལྟ་ནང་བཞིན་བསྡད་ཀྱི་མ་རེད་བསམ་གི། ཨ་ཁུ་ཁྲེན་ལགས། དྲང་པོ་ཞུས་ན་ང་གཉིས། ཞའོ་ཞ། དྲང་པོ་བཤད་ན། རང་ཧའོ་ཅེ་གི་མ་འོངས་པའི་མནའ་མ་རེད། ཕྱི་མི་མ་རེད་ད། བྱས་ཙང་ངས་སྐད་ཆ་ག་རེ་ནས་ཁ་ཐུག་བཤད་ཡིན། བུ་མོ་གཅིག་གཅིག་པོ་ཕྱིར་བསྡད་དགོས་དུས་དངོས་གནས་དཀའ་ལས་ཁག་པོ་ཡོད་རེད། དེའི་སྒང་ལ་ཁང་གླ་ཆེན་པོ་དང་བདེ་འཇགས་ཡག་པོ་ཡོད་མ་རེད། རང་གིས་མ་བསམ་ན། ང་ཚོ་ནང་ཚུར་སྤོས་ཤོག་དེའི་ཚུར་ལ། ཞའོ་ཞ། རང་ལ་དཀའ་ངལ་ག་རེ་ཐུག་ནས་ང་འཚོལ་རྐྱང་བྱེད་ཤིག་ཁྲེན་ཧའོ་ཅེ། ཁྲམ་པ་ཁྱོད་རང་ཡིན་ན། ངའི་ཉིན་མ་གཅིག་དུས་ཚོད་འཕྲོ་བརླག་བཏང་སོང་། ད་ཁང་པའི་གནས་ཚུལ་ཐག་གཅོད་བྱེད་ཐུབ་མ་སོང་། ཡང་ཁོང་ང་གཉིས་དགོང་དག་ག་པར་ཉལ་དགོས་རེད། ཡང་ཁོང་། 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 ཨ་ལགས། ཝང་ཙང་། ཕྱག་རོགས་ཤིག་གནང་ན་ཡོང་གི་རེད་པས། ང་ཁང་པ་གོང་ཁེ་ཤོས་ཤིག་དགོས། ཝང་མ་ཙང་། ཁང་པ་གཅིག་མི་འདུག་མི་མི། ག་འདྲ་བྱུང་སོང་། ང་གཉིས་རང་ནང་ལ་ཡོང་ན་འགྲིག་གི་རེད་པས། རེད་དེ། ད་གིན་རང་གིས་འགྲིག་གི་རེད་ཟེར་གི་འདུག་ང་གཉིས་ཀྱིས་སུན་པོ་ཁྱོན་ནས་བཟོས་མི་ཡོང་། ཝེ། ཝེ། ཨ་ལགས། ཁྱེད་རང་ཏོག་ཙམ་མཆོད། ལྟོགས་པ་མ་བཞུགས། ཨ་ནི་གྲོད་པ་རྒྱགས། ལྷག་མ་དེ་གས་རང་ཡིན་ད། ང་རྒྱགས་སོང་། ལྷག་མ་དེ་གས་ཁྱེད་རང་གི་ཡིན་ད། ཁྱེད་རང་མི་རྒན་པོ་སོང་ཙང་མང་ཙམ་མཆོད་དགོས་རེད། འཕྲོ་བརླག་བཏང་མ་གནང་ལགས། རང་ཟོ་ཞིག་འཁྱག་འདུག་གས། ཁྱོན་ནས་འཁྱག་མི་འདུག་ ཡང་ཁོང་། ཨ་ནེ་ད་བར་འབད་བརྩོན་ཞེ་དྲག་བྱས་པ་ཡིན། རེ་ཐག་ཁྱོན་ནས་ཆད་མྱོང་མེད། ཉིན་ལྟར་ལས་ཀ་ཁ་ཁ་ཤས་བྱེད་ལ་ཕྱིན། མ་གཞི་ཡོང་འབབ་གང་ཡང་ཡོད་མ་རེད་དེ། སྡུག་རུས་བྱས་ན། ཉིན་མོ་གཅིག་ང་རང་ཉིད་ལ་སྐྱིད་པའི་ཉིན་མོ་ཤར་བསམ་གི། ང་རའི་ལག་གཉིས་ལ་བརྟེན་ན། ཡང་ཀོང་ལ་དྲོ་སྐྱིད་ལྡན་པའི་ཁྱིམ་ཚང་ཞིག་བསྐྲུན་ཐུབ་རེད་ལ། ཡང་ཀོང་མཉམ་དུ་རང་སྦྱོང་ཁྲིད། མཉམ་དུ་ཁ་ལག་བཟས། མཉམ་དུ་རྩེད་མོ་རྩེ་ཡག་ཡོང་གི་རེད་བསམ་གི། ག་དུས་ཡིན་ནའི་སྟབས་བདེ་ལ་སྣང་བ་སྐྱིད་པའི་འཚོ་བ་ཞིག་སྐྱེལ་ཡག་བྱུང་ན་བསམ་གི། རེད་པས། ཨ་ནི་ང་རང་ཐབས་སྐྱོ་དྲགས་བྱས། ཡང་ཀོང་ང་མཉམ་དུ་སྡུག་པོ་མྱོང་དགོས་ཁེལ་སོང་། ཨ་ནི་རང་ལ་ཚ་པོ་མ་བཟོ་ཟེར་རྒྱུ་ཡིན། སུས་ང་ནང་ཡོད་མ་རེད་ཟེར་འདུག་འཇིག་རྟེན་འདིའི་སྒང་གི་དྲོ་སྐྱིད་ལྡན་ཤོས་ཀྱི་ཁྱིམ་ཚང་དེ་ང་ཡོད། འདི་ཨ་ནེ་ལགས་མཉམ་དུ་འཚོ་བ་སྐྱེལ་ཡག་དེ་རེད། ཨ་ནེ་ལགས་ཡོད་པའི་གཞུག་གུ་ང་ག་པར་བསྡད་ནའི་ཁྱད་མི་འདུག་ཨ་ནེ་ལགས། ད་མ་གསུང་དང་ཨ་ནེ་ལགས། རང་གིས་ངའི་དགའ་རོགས་ཉི་མ་གཅིག་བྱས་པའི་གཞུག་གུ། ངས་རང་ལ་ཁང་པ་འཚོལ་རོགས་བྱས་ཆོག་པཱ་ལགས་ཀྱིས་ངོ་ཤེས་ན་ང་ཚོ་ཁྱིམ་ཚང་གཅིག་མི་ཆགས་པ་རེད། རང་ལ་དཀའ་ངལ་ག་རེ་ཐུག་ནའི་ང་འཚོལ་རྐྱང་བྱེད་ཤིག་ཨ་ནེ་ལགས། ཨ་ཁུ་ཁྲེན་ལགས། ཨ་ཙི། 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 ཁྱེད་རང་གཉིས་བཙོག་རྐྱང་ཆགས་འདུག་བ། ལི་ཡང་ཁོ་གཉིས་ཐོག་ཁར་གཟུགས་པོ་བཀྲུ་བར་ཁྲིད་དང་། ཆར་པ་བརྒྱབ་ཡོང་བ། ཨོ། ཡ། ཤོད་དང་ཤོད་དང་། ཨོ། ཧ་ཧྥང་། མགྱོགས་པོ་ལྒ་སྨུག་ཐང་ཅིག་བསྐོལ་ཤོག་དང་། ཨ་ཅག་གཟུགས་བཀྲུ་ས་དེ་རེད། ཁྱེད་གཉིས་ཆུ་གསར་པས་གཟུགས་བཀྲུས། ལྒ་སྨུག་ཐང་བཏུངས་རྗེས་དྲོད་ཁོལ་ཐབས་ཅིག་ཨོ། ཅ་ལག་དེ་གིས་ངའི་ཅོ་ཧའོ་ཅེ་ཉལ་ཁང་ནང་བཞག་མགྱོགས་གཟུགས་བཀྲུས། ཆར་པ་བརྒྱབ་ཡོང་ང་། པཱ་ལགས། ཁྱེད་རང་ཡ་མཚན་གནང་གི་མི་འདུག་གས། དེ་ཡ་མཚན་ཡ་ག་རེ་བ་རེད། ཞོགས་ཀས་མ་འོངས་པའི་བཟའ་ཟླ་ཡིན་ཟེར་ལབ། ད་ལྟ་ཡང་སྤུ་གུ་ཆེན་པོ་དེ་འདྲས་ཤིག་ཁྲིད་བཞག་ཁྱེད་རང་དོགས་པ་ཟ་གནང་གི་མི་འདུག་གས། དོགས་པ་ཟ་ཡ་ག་རེ་ཡོད་པ། ཅོ་ཧའོ་ཅེ་ཏན་ཏན་གསང་ཉུལ་ལས་ཀ་བྱེད་མྱོང་བ་རེད། གཞན་མ་གཏོགས་རྒྱུན་རིང་པོ་དེ་འདྲས་ག་པར་གསང་ཐུབ་རེད། དེ་རིང་ངའི་མིག་གཡོན་མ་དེ་ཞིབ་ཞིབ་ཕིག་གི་འདུག་གས་རེད། ད་བྱེད་དུས་དོན་དག་ཆེན་པོ་དེ་འདྲས་ཅིག་གོ་སྙིང་འདོད་པ་འདྲ། ཅོ་ཧའོ་ཅེ་དངོས་གནས་གྱོང་པོ་བྱུང་། ཕྱི་ལ་ལྐོག་ལྐོག་སུད་སུད་བྱས་སྤུ་གུ་ཆེན་པོ་དེ་འདྲས་སུ་གསོས་བཞག་སྤུ་གུ་དེ་པི་ཀུ་འཁྱེར་བ་མཐོང་དུས། ཏན་ཏན་སློབ་ཆུང་འགྲོ་ཡོད་ཀྱི་རེད། ཅོ་ཧའོ་ཅེ་གིས་དོན་དག་ཆེན་པོ་བཤད་ཡོད་ཟེར་འདུག་གས་ནི་དེ་འདྲས་ཡིན་པ་རེད། ངས་ཤེས་སོང་། ཅོ་ལ་དངུལ་དགོས་ཡོད་ཟེར་ཡ་ག་རེ་མེད་ངས་ཤེས་སོང་། བཟའ་མི་བུ་ཕྲུག་གསོག་ཡོད་ཙང་བྱས་པ་རེད། ངས་ཅོ་ཁྱད་མཚར་རེད། རྣམ་གྲངས་ཁ་ཡག་བྱས་ག་ཆོག་རེད། ཐད་ཀར་བཤད་བཞག་ན་ད་ག་རེད་པ། པཱ་ལགས། ད་ག་རེད་པ། དེ་སྔོན་ཡིན་ན་ནང་འདི་ནང་ནས་ཆུང་ཤོས་ང་རེད། ད་ནི་འགྲིག་མ་ད། ང་རིམ་པ་འཕར་རྗེས་ཨ་ཁུ་ལགས་ཆགས་རེད། ཅོ་ཧའོ་ཧྥུ་ཁྱོད་རང་ལས་ཨ་ཁུ་ལགས་ཆགས་པ་ད། ལྒ་སྨུག་ཐང་འདི་ལེན་ག་རྒྱུགས་ད། ད་ཁྲིད་སོང་མ་ཤེས་ཤིག་ངོ་། མགྱོགས་ཁྲིད་ཤིག་ཨ་ནེ་ལགས། ཨོ། ཆུ་སྐྱིད་པའི་སྒང་ལ་ཁྲུས་གཞོང་འདི་ཆད་ཞིག་འདུག་གཟུགས་པོ་བཀྲུ་དུས་སྐྱིད་པོ་ཞིག་འདུག་ཡང་ཀོང་། ཨ་ནེ་རང་དེ་དགའ་པོ་ཞེ་དྲག་ཡོད་པ་ཤེས་ཀྱི་ཡོད། རེད་དེ་དེ་ང་རང་ཚོའི་ནང་མེད་ཙང་རང་ཁ་ལ་ཉན་པོ་བྱེད་དགོས་རེད་ད། མི་རྒན་པའི་བར་དུ་ལ་གནས་ཚུལ་ག་རེ་ལྷག་ནའི་སྤུ་གུ་ཇུས་གཏོགས་བྱེད་རྒྱུ་ཡོད་མ་རེད། རྗེས་མ་ཁང་པ་རག་སོང་ན་ང་གཉིས་སྤོས་འགྲོ་ཆོག་རེད་ངོ་། ལགས་སོ། ད་དུང་། དེའི་གནས་སྐབས་དེ་ཤུལ་རིང་ག་རང་གིས་ང་ཨ་ནེ་ལགས་སུ་མ་འབོད་ཨ། ག་རེ་ཡིན་ན། མི་རྒན་པའི་དོན་དག་ལ་སྤུ་གུ་ཇུས་གཏོགས་མ་བྱེད་ཤིག་རྒན་པས་ག་རེ་བྱེད་ཟེར་ནའི་ད་ག་བྱེད་དང་འགྲིག་གི་རེད། ལགས་སོ། ཨ་ནེ་ལགས། ད་ནི་ང་ཚོ་ཁྲུས་ཁང་ནང་ཁྲིད་མཁན་གྱི་ཨ་ཁུ་ལགས་དེ། བཞད་མོ་བཞད་དུས་ལུག་ཧྥེ་འདྲ་པོ་ཞིག་འདུག་ང་ཁོང་ལ་དགའ་པོ་ཡོད། ཡང་ཀོང་། བུ་ཆུང་ཆུང་ད། ཨ་ཁུ་ལགས་དེ་བུ་ཆེན་པོ་རེད། ཨ་ལེ། ཨོ་ད་དུང་སྤོ་ལགས་དེ། འདུག་སེ་ལྟ་དུས་ཡང་མདོག་ཁ་པོ་ཞིག་འདུག་ང་དགའ་པོ་ཡོད། རྗེས་མ་ནས་རང་གིས་ཁོང་ལ་སྤོ་ཁྲེན་ལགས་སུ་འབོད་དགོས་རེད། ཁོང་མི་བཟང་པོ་ཞིག་འདུག་གལ་སྲིད་ཁོང་མེད་ན་ང་རང་གཉིས་འདིར་སླེབས་སྲིད་མ་རེད། བྱས་ཙང་ཡང་ཀོང་གིས་ཁ་ལ་ཉན་ཙམ་བྱས། སྤོ་ལགས་ཀྱི་དགོངས་པ་ཁྱོན་ནས་དཀྲུག་རྒྱུ་ཡོད་མ་རེད་ད། ལགས་སོ། ག་རེ་བྱས་སོང་། ཨོ་ཡིན་ནའི་ད་དུང་ཨ་ཁུ་ལགས་གཅིག་འདུག་ཁོང་གིས་མི་ལ་འདིར་བཅས་ཞུ་དུས། ཞེད་སྣང་ཚ་པོ་ཞིག་འདུག་ཨ་ཁུ་ལགས་ཁོང་། དྲང་པོ་བཤད་ན། ཁོང་ག་རེ་རེད། ལྷོ་ནི་འཁྱག་པ་གི་མི་རེད། ལྷོ་ནི་འཁྱག་པ་གི་མི། ད་ག་རེད། ག་རེ་ཡིན་ན། འཁྱག་སྒམ་ནང་ནས་བཏོན་འགྲོ་ཡིན་པའི་ཅ་ལག་དེ་ཚོ་ག་འདྲ་ཡིན་མིན་ཤེས་ཀྱི་ཡོད་པས། གྲང་མོ་གྲང་རྐྱང་བྱས་ལག་པ་ནང་སྣང་ཡར་བྱོས་རེད། ཨ་ལས་ད་ག་རེད། ཡིན་ནའི་རང་ཞེད་དགོས་མ་རེད། ང་རང་གཉིས་སེམས་མཐུན་པའི་གཞུག་གུ། འཁྱག་པ་མཐུག་པོ་ག་ཚོད་ཡོད་ནའི་བཞུར་ཐབས་བྱེད་ཐུབ་ཀྱི་རེད། ག་རེ་ཡིན་ན། གང་ཡིན་ཟེར་ན། ང་རང་གཉིས་དབྱར་ཁའི་ཉི་མ་དང་ཁྱད་མེད་ཙང་། ཆེད་མངགས་འཁྱག་པ་མི་དེ་ཚོ་བཏུལ་མཁན་རེད། ཨོ་ལེ། ཨ་ནེ་ལགས། ལྷོ་ནས་བྱང་སྣེའི་དོམ་ཡོད་རེད་པས། རང་ལས་ལྐུགས་ཆེ། བྱང་སྣེའི་དོམ། བྱང་སྣེ་ཡོད་རེད་པ། ལྷོ་སྣེ་ངང་པ་རེ་བྱ་མ་གཏོགས་ཡོད་མ་རེད། ཨོ། བྱས་ན་ལྷོ་སྣེའི་འཁྱག་པ་མི་ལྷོ་སྣེ་མ་བསྡད་བྱས་ཧྲང་ཧའེ་ལ་ག་ཅི་ཡོང་བ་རེད། རང་ལས་སུན་པ་ཆེ། ཨོ། ད་སྐྱོ་སུ་ཀྲི། ཡ། ཡ། ཨུ་ཙི། ཉོ། ཨོ། ཉོ། ཨོ་ཁྲེན་ལགས། དགོངས་པ་ཁྱོན་ནས་མ་ཚོམ། ཨ་ཙི། དེ་འདྲ་ཟེར་དགོས་མ་རེད། སོ་སོ་ནང་ལ་སླེབས་ན་ཤེས་བྱེད་ད། མིང་ལ་ག་ཚོད་ཡོད། ཡང་ཀོང་ཟེར་ཡོད། ལོ་ག་ཚོད་ཡིན་པ། ལོ་8་ཡིན། ཨ་ཙི། ལོ་8། ཁ་ཚིག་འདུག་གས། ཧ་ཧྥ། མངར་ཆ་བླུག་ཡ་ཉུང་དྲགས་མ་རེད་ད། གྲོད་ཁོག་ལྟོགས་བྱུང་ངས། ཡ། པི་ཤི་དེ་ཟོ་ད། ཐུགས་རྗེ་གནང་། འདི་ག་རེའི་པི་ཤི་ཡིན་ན། ཞིམ་པོ་ཞིག་འདུག་འདི། ཏང་ཏང་། ངས་དམིགས་སུ་བཀར་བྱས་ངོ་སྤྲོད་བྱེད། འདི་གནམ་འོག་འགྲན་ཟླ་མེད་པ་དང་ལོ་རྒྱུས་ཡུན་རིང་ལྡན་པའི་ཁྲེན་ཚང་པི་ཤི་རེད་ལ། ང་ཚོའི་ནང་ཟ་ཡ་ཞིམ་ཤོས་དེ་རེད། བཤད་སྲོལ་ལ། ཝེ་ཝེ་ཝེ། ད་ལྟོ་ཟ་བཅུག་རེ་བཅུག་མ་རེད། ཚ་བོ། ཡ། མགྱོགས་ཟོ་ཞིག་ཨ་ཅག་ཨ་ཅག་རང་ཡང་མགྱོགས་ཟོ། ཨ་ཨ། ལྷོ་ནས་འཁྱག་པ་མི་དེ་ང་འདི་བལྟས་ཡ་ག་རེ་ཡིན་ན། ད་ལྟ་དྲོ་སོབ་སོབ་རེ་བྱུང་ངས་མི་དེ་བལྟས་པ་དང་གྲང་ཤུར་ཤུར་བྱེད་ཀྱི། ཤག་ཤག་ངས་སྐད་ཆ་དྲི་ཡ་ཅིག་ཡོད། ཁྱེད་གཉིས་འདིར་བསྡད་ག་ཡོང་རྗེས་ཅོ་ཅོ་མཉམ་དུ་མེད་པ་ག་ཚོད་རེད། འདི་རང་ཅོ་ཅོ་ད། ཨོ། ཅོ་ཧའོ་ཧྥུ། ཅོ་ཧའོ་ཅེ་ནང་བསྡད་མེད་དང་ཁོ་ཚོ་ནང་བསྡད་མེད་འབྲེལ་བ་ག་རེ་རེད། པཱ་ལགས་དེང་གི་གསུངས་སོང་བ། ད་ནང་གདོང་ཐུག་པའི་གཞུག་གུ་ཚང་མ་ནང་གཅིག་མི་རེད། མ་གཞི་ནས་ཨ་ཅག་གཅིག་པོ་ཕྱིར་བསྡད་པ་ཡིན་ན་ཡང་ཁོང་ལྟ་རྟོག་བྱས་པ་རེད། དཀའ་ལས་ག་ཚོད་ཡོད་རེད། ཨ་ཅག་ག་ལ་དེ་སྤོས་ན་ཚར་རེད། ལྷོད་ལྷོད་བྱས་སྡོད་ཤིག་འཛེམ་ཁྱོན་ནས་བྱེད་མ་རེད། སོ་སོའི་ནང་སླེབས་ནང་བཞིན་བྱེད་ཤིག་ཞའོ་ཞ། འུ་ག་ཚོད་ཐུག་ནས་ཚོད་བྱེད་ཤེས་མ་གོ་ད། དེ་མིན་མགོ་སྐོར་བཏང་མ་རེད་པས། ཨོ་ཁྲེན་ལགས། དྲང་པོ་བཤད་ན་ང་། དངོས་གནས་བྱས་ན་ཨེ། རང་རྒྱུན་རིང་པོ་བསྡད་རྩིས་ཡོད། ཅོ་ཧའོ་ཧྥུ། ཁྱེད་འདི་ག་ཚོད་རེད། ཨ་ཅག་དང་ཡང་ཀོང་ང་ཚོའི་ནང་ལ་རྒྱུན་རིང་ག་ཚོད་བསྡད་ནས་ཁོ་གཉིས་འདོད་པ་རེད། དེ་ཁོ་གཉིས་ནང་རེད་པ། ཅོ་ཧའོ་ཅེ་ལ་བློས་འཁེལ་ཡག་མེད་ནས། དེ་ཁོ་གཉིས་དང་འབྲེལ་བ་གང་ཡང་མེད་པ། འདི་ཡང་། རང་སྤུ་གུ་སྣང་བ་མ་བྱེད་ད། ལོ་འདི་གའི་ནང་ལ་ཅོ་ཅོ་གིས་མ་འོངས་པའི་བཟའ་ཟླ་དང་སྤུ་གུའི་སྐོར་བཤད་མཁན་མི་འདུག་ག་གློ་བུར་དུ་ཁོ་གཉིས་དེ་ཡོང་དུས། རང་ཡ་མཚན་གྱི་མི་འདུག་གས། དོན་དག་འདི། ངས་ཁྱེད་རང་ཚོ་ག་འདྲ་ཞུགས་ཡོད་མེད་ཤེས་མ་སོང་། ཁྲེན་ཧའོ་ཅེ་གིས་ཁྱེད་རང་ཚོ་གསལ་བཤད་བྱེད་ཀྱི་རེད།